ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁོ་རུ་བྷི་ཨོ་གཙོ་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནང་དུ་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་པ་གི་ཉམས་ཞིབ་ཀྱི་ཚོགས་འདུ་ཅིག་ཚོགས་སོང་ལ། དེའི་སྟེང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་སོགས་མཉམ་ཞུགས་གནང་སོང་། སྤྱི་ཟླ་2པའི་ཚེས་14གི་ཉིན་ཏེ་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཏེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་དོན་ཤེས་རྟོགས་ཀྱི་གནས་ཚུལ་རྒྱུས་ལོན་བྱེད་ཕྱོགས། རྒྱ་ནག་གིས་རྒྱལ་སྤྱིའི་ནང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པར་གདོང་ལེན་བྱེད་ཕྱོགས་བཅས་དོན་ཚན་གསུམ་རྨང་གཞི་ལ་བཞག་པའི་ཐོག་ནས་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་པའི་ཉམས་ཞིབ་ཀྱི་ཚོགས་འདུ་ཅིག་ཚོགས་པ་འདིའི་སྟེང་། ཨ་མི་རི་ཀ་གི་གྲོས་ཚོགས་ཀྱི་དམིགས་བསལ་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་མར་ཁོ་རུ་བྷི་ཨོ་དང་། ཚོགས་གཞོན་གྲོས་ཚོགས་འཐུས་མི་ཁྲིས་སི་མིད། གྲོས་ཚོགས་འཐུས་མི་སི་ཊིབ་ཌེན་སི། གྲོས་ཚོགས་འཐུས་མི་ཊེཌ་ལུའུ་བཅས་དབུ་བཞུགས་ཀྱི་ཐོག་གྲོས་ཚོགས་ཀྱི་ལས་བྱེད་བཅུ་ཙམ་ཕེབས་འདུག་འདིའི་སྟེང་དུ་བོད་ནང་གི་གནས་སྟངས་དང་བོད་དོན་ཐབས་ཇུས་སྙན་སེང་ཞུ་མཁན་གྱི་ཁོངས་སུ་གཙོ་བོ་ཉེ་ཆར་རང་ཨ་མི་རི་ཀ་གི་ནང་སྐྱབས་བཅོལ་དུ་འབྱོར་ཡོད་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཁོངས་ཀྱི་བསྟན་འཛིན་རྡོ་རྗེ་ལགས། གཞན་ཡང་རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་ཨེ་ཤ་ཡ་དང་ཉི་ཧོང་སྡེ་ཚན་གྱི་འགན་འཛིན་གཞོན་པ་མའེ་ཁལ་གྷི་རིན་གསུམ་རེད་འདུག This dimension of global Chinese censorship, which has thus thrust Tibet into the news in recent days. Every week, it seems, another major international company is publicly, and in some cases, shamelessly, apologizing to the PRC for some sort of misstep related to Tibet, the Dalai Lama, or otherwise sensitive issues. དེ་ཡང་གྲོས་ཚོགས་འཐུས་མི་མར་ཁོ་རུ་བྷི་ཨོ་ཡིས་དབུ་འབྱེད་གཏམ་བཤད་གནང་བའི་སྐབས། ཉེ་ཆར་འཇར་མན་གྱི་མར་སི་ཌི་སི་བེན་ཛི་རླངས་འཁོར་བཟོ་ལས་ཁང་གིས་གོང་ས་མཆོག་གི་གསུང་གི་སྡོམ་ཚིག་ཅིག་རླངས་འཁོར་ཁྱབ་བསྒྲགས་བྱེད་ཆེད་ལ་བེད་སྤྱོད་བཏང་བའི་སྐབས་སུ། རྒྱ་ནག་གིས་དྲ་ལམ་ནས་ངོ་རྒོལ་བྱས་པ་དེར། རླངས་འཁོར་བཟོ་ལས་ཁང་དེས་རྒྱ་ནག་གི་སྐྱོན་བརྗོད་ལ་ངོས་ལེན་དང་དགོངས་སེལ་ཞུས་པ་དེ་དཔེ་བརྗོད་ལ་བཞག་པ་གི་ཐོག་ནས། རྒྱལ་སྤྱིའི་ནང་གི་དྲ་རྒྱ་སྟེ་བརྡ་འཕྲིན་བཟོ་ལས་ཁང་ཁག་དང་དངོས་ཟོག་བཟོ་ཚོང་ཁང་ཁག་གིས་རྒྱ་ནག་ལ་བསྟུན་མཁས་བྱ་རྒྱུ་མང་དྲགས་པ་དང་། དེ་ཡིས་འགྲོ་བ་མིའི་ཐོབ་ཐང་དང་རིན་ཐང་གི་ལྟ་ཚུལ་ལ་དོ་ཕོག་འགྲོ་བཞིན་པ་གི་ཐད་ནས་ཐུགས་འཚབ་ཀྱི་གཏམ་བཤད་གནང་སོང་ལ། But they were all also aiding and abetting the propaganda of the Beijing dictatorship, all for profit. ཡང་གྲོས་ཚོགས་འཐུས་མི་ཁྲིས་སི་མི་ཐི་ཡིས་ཀྱང་རྒྱ་ནག་གི་ཤུགས་རྐྱེན་འོག་ཏུ་ཨ་མི་རི་ཀ་གི་ནང་བཟང་སྤྱོད་ཀྱི་རིན་ཐང་ཉམས་རྒུད་དུ་འགྲོ་བཞིན་པ་གི་ཐད་ལ་སྐྱོན་བརྗོད་བྱས་པ་གི་ཐོག་ནས་གཏམ་བཤད་གནང་སོང་། Even in a more shameless way towards Tibet. ད་ཡིན་ནའང་ཅིག་སོ་སོ་གི་ཅིག་ག་རེ་ཟེར་དགོས། ཚེ་སྲོག་ད་བློས་གཏོང་ཐུབ་ཀྱི་ཡོད། ཡིན་ནའང་ད་སོ་སོ་ཅིག་ཚེ་སྲོག་དེ་བློས་བཏང་ཡག་གི་རང་དབང་དེ་ཡོད་མ་རེད། ད་ཁོང་ཚོ་མནར་གཅོད་ཅིག་གི་འོག་ནས་ག་དུས་ཡིན་ན་ལྟ་རྟོག་ཅིག་ཡོད་རེད། ད་སོ་སོ་ལ་ཅིག་ཚེ་སྲོག་དེ་ཚོ་ད་ཅིག་གལ་སྲིད་འདེམས་ཀ་ཅིག་ཡོད་ན་ད་སུ་ཡིན་ན་ཅིག་ཤི་རྒྱུ་དེ་འདེམས་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་བཙོན་ཁང་དུ་ཡོད་པའི་སྐབས་ཀྱི་མྱོང་བ་དང་། རྒྱ་ནག་གིས་བོད་ཀྱི་ཆབ་སྲིད་བཙོན་པ་ཚོ་ལ་ལུས་སེམས་གཉིས་ཀྱི་ཐད་ནས་མནར་གཅོད་གཏོང་བའི་ཐོག་ལ་བསླུ་བྲིད་ཀྱི་བྱ་ངན་གང་མང་བརྩམས་བཞིན་པ། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེར་སྒྲོ་འདོགས་སྣ་ཚོགས་ཀྱི་ཡིག་ཆ་བཀྲམ་བཞིན་པ། རྒྱ་ནག་གཞུང་གི་སྣ་མང་སྲིད་ཇུས་འོག་ཏུ་བོད་ཀྱི་རོང་འབྲོག་མང་ཚོགས་ཀྱི་འཚོ་གནས་ལ་དཀའ་ངལ་འཕྲད་བཞིན་པ། ཁྲིམས་ཀྱི་ཁེ་དབང་ལོངས་སྤྱོད་མེད་པ་བཅས་ཀྱི་སྐོར་ནས་སྙན་སེང་ཞུས་སོང་། ད་ང་ཚོ་2008ལ་ཨ་ནི་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ། ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། ཡང་དོན་གྲུབ་དབང་ཆེན་གྱིས་གོང་ས་མཆོག་དགུང་ལོ་མཐོ་བོ་སླེབས་པའི་དུས་ཚོད་འདི་ལ་ཨ་རིའི་གཞུང་གིས་བོད་དོན་རྒྱབ་སྐྱོར་ལ་གནད་འགག་ཅན་གྱི་རྣམ་འགྱུར་འཛིན་དགོས་སྐོར་ཡང་བཤད་སོང་། གཞན་ཡང་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་དང་རྒྱལ་སྤྱིའི་ཐབས་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་མའེ་ཁལ་གྷི་རིན་གཉིས་ཀྱིས་ཀྱང་། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་སྐུ་འཚོ་བཞུགས་ཀྱི་སྐབས་སུ་རྒྱ་ནག་གིས་བོད་ཀྱི་གནད་དོན་སེལ་ཐབས་བྱ་རྒྱུ་ནི་གདམ་ག་ཡག་ཤོས་ཡིན་པ་དང་། གལ་ཏེ་ཨ་མེ་རི་ཀས་བོད་ཀྱི་གནད་དོན་སེལ་བ་ལ་རྒྱབ་སྐྱོར་གྱི་ལས་དོན་མ་བསྐྱངས་པ་ཡིན་ན། མཐར་རྒྱ་ནག་གིས་རིམ་བཞིན་ཐའེ་ཝན་དང་ཉི་ཧོང་སོགས་ལ་ཡང་བོད་ལ་བཟུང་བའི་འདྲ་མཚུངས་ཀྱི་སྲིད་ཇུས་ཤིག་འཛིན་ངེས་པ་དང་། དེ་དུས་ཨ་མེ་རི་ཀས་དཀའ་ངལ་ལྷག་མར་གདོང་ལེན་བྱ་དགོས་སྐོར་སོགས་ནས་ཞུས་སོང་། གཞན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་དེ་རིང་ཉམས་ཞིབ་ཚོགས་འདུའི་སྐབས་ཀྱི་བརྗོད་དོན་གཙོ་བོ་ཞིག་བོད་སྐད་ཀྱི་ནང་ངོ་སྤྲོད་འདི་ལྟར་གནང་སོང་། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཅིག་བོད་ཀྱི་དཀའ་རྙོག་དེ་རྒྱ་ནག་གཞུང་གིས་ཅིག་མ་སེལ་བྱས་ད་ལྟ་མུ་མཐུད་གནས་པའི་རྒྱ་ནག་ལ་ཁེ་བཟང་རག་གི་རེད་བསམ་ཡ་དེ་མ་རེད། གནས་སྟངས་དེ་ལས་སྡུག་གུ་འགྲོ་གི་རེད། ད་དཔེར་ན་རྒྱལ་བ་རིན་པོ་ཆེའི་གནད་དོན་ཐོག་ལ་ཡང་སྲིད་ཐོག་ལ་རྒྱ་ནག་གཞུང་གིས་ཅིག་ཁོ་རང་ཚོ་བྱེད་འདོད་ཡོད་པ་བྱེད་འདོད་བསམ་ཡ་ན་འདི་དཀའ་རྙོག་ཤུགས་ཆེ་རུ་འགྲོ་གི་རེད། ད་ལྟ་ལྷག་པར་དུ་བུ་ཤི་གི་ཅིག་སྔོན་མ་ལས་བྱེད་ཡིན་པའི་ཁོ་རང་གིས་འདི་གསལ་པོ་ཞེ་པོ་གསུངས་གནང་སོང་། ད་ག་ནང་བཞིན་ཅིག་ང་ཚོའི་ཆབ་སྲིད་བཙོན་པ་གནད་དོན་རེད། ཅིག་བོད་དོན་འབྲེལ་མོལ་གནད་དོན་ཐོག་ལ་ཅིག་རྒྱ་ནག་གཞུང་གིས་ཅིག་ཡ་ལན་ཡག་པོ་བྱས་བྱས་ཅིག་ཐབས་ལམ་མ་བྱས་པ་ཡིན་ན། མ་འོངས་པའི་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་ལ་ཅིག་ བག་ཆགས་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་ད་རིང་ཁོ་རང་ཚོ་ཙམ་མ་ཟད་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ད་ག་རང་གསུངས་སོང་། དེའི་རྗེས་གྲོས་ཚོགས་འཐུས་མི་ཚོས་རིམ་པ་བྱས་ཏེ་བོད་དོན་གྱི་ཕྱོགས་ལ་ཨ་མེ་རི་ཀའི་གཞུང་འཛིན་དང་གྲོས་ཚོགས་ཀྱིས་ཐབས་ཇུས་ག་འདྲ་འཛིན་དགོས་མིན་དང་། རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་བོད་མི་ཆབ་སྲིད་བཙོན་པ་ཚོ་ལ་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་གླེང་སློང་དང་མིང་ཟུར་འདོན་བྱས་པ་ཡིས་ཕན་གནོད་ག་རེ་བྱུང་གི་ཡོད་མེད། རྒྱ་ནག་དམར་ཤོག་གཞུང་གི་སྐུ་ཚབ་དང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་བར་དུ་གྲོས་མོལ་བསྐྱར་གསོ་བྱ་བ་ལ་ཐབས་ལམ་གང་ཡོད་མེད་སོགས་ཀྱི་སྐོར་ནས་དྲི་བ་གནང་བ་དང་། བོད་དོན་སྙན་སེང་ཞུ་མཁན་ཚོས་དྲི་ལན་གནང་བ་སོགས་ཐེངས་འདིའི་ཉན་ཞིབ་ཚོགས་འདུ་ལ་དོ་སྣང་ཆེན་པོ་དང་གཟབ་ནན་ཆེན་པོ་བྱས་སོང་། དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀ་ནང་འབྱོར་བའི་རྗེས་སུ་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཉན་ཞིབ་ཀྱི་ཆ་ཤས་བླངས་པ་ཐེངས་དང་པོ་དེ་ཡིན་པ་དང་། ཁོང་གིས་དེ་རིང་གི་ཉན་ཞིབ་ཚོགས་འདུའི་སྐབས་མཐོང་ཐོས་མྱོང་ཚོར་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ད་ལྟ་ཅང་ངས་དགའ་བོ་བྱུང་སོང་། དངོས་གནས་གྲོས་ཚོགས་ཀྱི་གཞུང་འཐུས་མི་ཡང་མང་པོ་ཡོང་གི། དེ་ནས་ལས་བྱེད་པ་དང་མི་མང་ཡོང་གི། དེ་གས་ད་ཞེ་གི་བོད་ཀྱི་ཐོག་ཞེ་གི་དོ་སྣང་ཡོང་གི། ལྷག་པར་དུ་ད་འཇིགས་བྲལ་གློག་བརྙན་ནང་གི་ཅིག་མི་ཚང་མ་གིས་སྐད་ཆ་བཤད་ནི་དེར་དེ་ཁུ་ཆུ་ད་ཚང་མ་གིས་རིག་ཡོད་ནི་དེ་མོ་ཟིག་རེད། ད་དེ་གས་ཁུ་ཆུ་ཞེ་གི་དོ་སྣང་འདྲ་མོ་ཞེ་གི་ཡེད་གོ་གི། ད་ང་རང་ག་མཚོན་ན་ད་ས་ནང་ནས་ཅིག་ཡོད་ནོ་རང་གིས་ཤེས་ནོ་དེ་ཚང་མ་ད་གང་ཐུབ་ཐུབ་ངའི་ཐོག་ལ་ཅིག་ཡོང་ནོ་གི་རྒྱུ་མཚན་ཚང་མ་ངས་གང་ཐུབ་ཐུབ་ཅིག་བཤད་ཐུབ་སོང་བསམ་སོང་། ཆུ་ཚོད་2་ཀྱི་རིང་ལ་ཨ་མི་རི་ཀ་གི་གྲོས་ཚོགས་གོང་མའི་ནང་དུ་ཕྱོགས་ཡོངས་ནས་བོད་ལ་ལྟ་བ་ཞེས་པ་གི་ཉན་ཞིབ་ཀྱི་ཚོགས་འདུ་འདི་འདི་ནས་མཇུག་སྒྲིལ་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་དང་པར་བ་འགྲོ་དོན་གཉིས་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན།